The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོ་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2149 བོད་ཟླ་4་པ་ས་ག་ཟླ་བའི་ཚེས་24་དང་ཕྱི་ལོ་2022་ཀྱི་ཕྱི་ཟླ་6་པའི་ཚེས་22་གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གུ་རུ་ཀུལ་ལས་འཆར་གྱི་སློབ་མ་ཚོ་ལ་མཇལ་ཁ་དང་བཀའ་སློབ་གནང་བའི་གནས་ཚུལ་དང་། རྒྱ་ནག་སྲིད་གཞུང་གིས་བོད་ཀྱི་ནང་ལ་བོད་མི་རྩོམ་པ་པོ་སྙན་གྲགས་ཅན་གཉིས་ལ་ཁ་བྲལ་རིང་ལུགས་སྐུལ་འདེད་ཟེར་བའི་ཁག་འདོགས་ཉེས་འཛུགས་ཀྱི་འོག་ལ་བཙོན་འཇུག་གི་ཁྲིམས་གཅོད་བྱས་པའི་གནས་ཚུལ་དང་། ད་ག་ནང་བཞིན་ཨ་མི་རི་ཀའི་གྲོས་ཚོགས་ཁང་གིས་2021་གི་དང་པོའི་ཚེས་6་གི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་ཁང་གི་ཐོག་ལ་གཏོར་རྒོལ་གྱི་དོན་རྐྱེན་འདི་དང་འབྲེལ་ཐོག་ཞིབ་འཇུག་གསན་ཞིབ་རིམ་པ་བཞི་པ་དེ་གནང་ཡོད་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་མུ་མཐུད་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་བྱང་ཤར་ཨ་སམ་མངའ་ཁུལ་གྱི་ནང་ལ་དབྱར་དུས་ཆར་ཞོད་ཀྱི་གོད་ཆག་ཆེན་པོ་བྱུང་བའི་ས་གནས་ཡུལ་མི་ཚོ་ལ་ཐུགས་གསོའི་གསུང་འཕྲིན་དང་། རོགས་རམ་ཞལ་འདེབས་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྤྱི་ཟླ་6་པའི་ཚེས་21་ཉིན་རྒྱ་གར་བྱང་ཤར་ཨ་སམ་མངའ་སྡེའི་སྤྱི་ཁྱབ་བློན་ཆེན་གྱི་མཚན་ཐོག་ཏུ་འདས་པའི་གཟའ་འཁོར་འདིའི་ནང་ཁུལ་དེར་རང་བྱུང་ཆར་ཞོད་དང་ཆུ་ལོག་གི་དོན་རྐྱེན་བྱུང་སྟེ་མི་རྒྱུ་ནོར་གསུམ་ལ་གོད་ཆག་ཆེན་པོ་བྱུང་བར་བརྟེན་མངའ་སྡེའི་མི་མང་ཚོ་ལ་ཐུགས་གསོའི་གསུང་འཕྲིན་སྩལ་ཡོད་པའི་སྐོར་ལ། རྒྱལ་བ་རིན་པོ་ཆེས་ད་ལྟ་ཨ་སམ་མངའ་སྡེ་གི་ཨ་ནི་བློན་ཆེན་ལ་ཨ་ནི་བཀའ་ཡིག་ཞིག་གནང་ཡོད་རེད། དེའི་ནང་ལ་གཙོ་བོ་དེ་ཨ་ནི་ད་ཉེ་ཆར་ཨ་སམ་ལ་ཨ་ནི་ཆར་ཆུ་ཆེན་པོ་བརྒྱབ་པ་དང་ཨ་ནི་དེའི་རྐྱེན་གྱིས་ཨ་ནི་ད་ཆུ་ལོག་ཞེ་པོ་ཞིག་བརྒྱབ་བྱས་ད་ལྟ་མི་མང་དཀའ་ངལ་ཞེ་པོ་འཕྲད་ཀྱི་ཡོད་པ་བྱས། ཨ་ནི་དེ་ནས་དམིགས་བསལ་གྱིས་ད་མི་མང་པོ་ཞིག་འདས་གྲོངས་ཕྱིན་པ་དང་ཨ་ནི་ཁོང་ཚོའི་ཁང་པ་ས་ཁང་དེ་ཚོ་མང་པོ་གཏོར་སྐྱོན་བྱས་བསྡད་ས་མེད་པ་ཆགས་བྱས་དཀའ་ངལ་ཞེ་པོ་ཞིག་བྱེད་ཀྱི་ཡོད་པ་དེ་ཡང་རྒྱལ་བ་རིན་པོ་ཆེས་ད་ནི་མངའ་སྡེའི་བློན་ཆེན་མཆོག་ལ་ཨ་ནི་ཐུགས་གསོ་དང་ཨ་ནི་ཐུགས་སྨོན་གྱི་ཨ་ནི་ཐུགས་སྨོན་ཡོད་ཅེས་བཀའ་ཡིག་གནང་ཡོད་རེད། དེ་དང་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཏཱ་ལའི་བླ་མའི་དགེ་རྩ་ནས་ད་ཅིག་གདུང་སེམས་མཉམ་སྐྱེད་ཀྱི་ཨ་ནི་ཞལ་འདེབས་ཅིག་འདུག་ཅེས་ཕུལ་ཡོད། འོ་འདུག་ཅེས་བཀའ་ཡིག་གནང་ཡོད། དེ་བཞིན་ཐུགས་གསོའི་གསུང་འཕྲིན་ནང་༸གོང་ས་མཆོག་གིས་ཆུ་ལོག་གིས་རྐྱེན་པས་ས་ཁུལ་འདིའི་ནང་མི་མང་ཚོས་དཀའ་སྡུག་མྱོང་བཞིན་པ་ལ་ངོས་རང་སེམས་སྡུག་ཞེ་དྲག་བྱུང་། ད་རེས་ཆུ་ལོག་གིས་རྐྱེན་པས་གོད་ཆག་བྱུང་བ་རྣམས་དང་། དེ་བཞིན་རྐྱེན་འདས་སུ་ཕྱིན་པའི་ནང་མི་སྤུན་མཆེད་ཚོར་གདུང་སེམས་མཉམ་སྐྱེད་ཞུ་གི་ཡོད། འདི་དང་ལྷན་དུ་ཁུལ་དེར་ཉེན་སྐྱོབ་གནང་མཁན་ཚོས་ཁུར་ཆེ་བཞེས་ཀྱིས་ཉེན་སྐྱོབ་གནང་བར་ཡི་རང་བསྔགས་བརྗོད་ཞུ་རྒྱུ་ཡིན་ཞེས་བཀའ་སྩལ་གནང་ཡོད་པ་རེད་འདུག་ལ། དཀའ་ངལ་འཕྲད་བཞིན་པའི་ཡུལ་མི་རྣམས་ལ་ཏཱ་ལའི་བླ་མའི་དགེ་རྩའི་མཚན་ཐོག་ནས་ཕྱག་དངུལ་ཞལ་འདེབས་གནང་ཡོད་པར་འགྲེལ་བརྗོད་གནང་བྱུང་། འདས་པའི་བདུན་ཕྲག་འགའ་ཤས་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་འབྲེལ་གྱི་མཛད་འཆར་དུ་མ་ཞིག་བསྐྱངས་གནང་མཛད་ཡོད་ཅིང་། རིས་མེད་ཚོགས་པ་ཁག་གིས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། འདི་ཚེས་24་ཉིན་བརྟན་བཞུགས་འདེམས་འབུལ་ཞུ་རྒྱུ་དང་། སྤྱི་ཟླ་7་པའི་ཚེས་8་ནས་ཚེས་10་བར་༸གོང་ས་མཆོག་གིས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བདེ་མཆོག་ལེའུ་བཞི་པའི་བཀའ་དབང་སྩལ་གནང་རྒྱུ་ཡིན་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་གུ་རུ་ཀུལ་ལས་འཆར་ཞེས་པའི་འོག་ལ་ཤེས་ཡོན་སློབ་གཉེར་བྱེད་མཁན་རྒྱ་གར་རྒྱལ་ཡོངས་ཀྱི་མཐོ་རིམ་སློབ་གྲྭའི་སློབ་མ་ཁག་ཅིག་དང་མཇལ་འཕྲད་དང་བཀའ་སློབ་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་འདི་གསན་རོགས་གནང་། ཕྱི་ཟླ་6་པའི་ཚེས་20་ཉིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་Annual Gurukul Program ཞེས་རྒྱ་གར་རྒྱལ་ཡོངས་མཐོ་རིམ་སློབ་མ་མཉམ་འདུས་ཀྱི་རུ་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་སྩལ་གནང་མཛད་ཡོད་ཅིང་། མཇལ་ཁ་གྲུབ་རྗེས་མཇལ་ཁ་དང་འབྲེལ་བའི་སྐོར་ངོ་སྤྲོད་གནང་དོན། ང་ཚོ་ད་སྤུ་གུ་27་ཡོད། བུ་མོ་17་བྱས་བུ་13་ཡོད་རེད། ཕལ་ཆེར་རྒྱ་གར་རེད། རྒྱ་གར་སློབ་ཕྲུག་མཐོ་སློབ་མ་འདྲ་བ་26་ཟེར་ནས་ཡོད། ཨ་ནི་མངའ་སྡེ་མ་འདྲ་བ་16་ཟེར་ནས། དེ་འདྲ་ཡིན་དུས་ཙམ་པ་ཨ་ནི་ཁོ་རང་ཚོ་གཙོ་བོ་དེ་ལ་ཡོང་དགོས་ཡ་དེ་ཅིག་ནང་ཆོས་ངོ་སྤྲོད་བྱས་རེད། དེ་ནས་གཙོ་བོ་ཡང་བཙན་བྱོལ་གཞུང་དེ་ཆགས་ཡོང་དུས་ཙམ་པ་སྤུ་གུ་ཚང་མ་ལ་ངོ་སྤྲོད་ཅིག་བྱེད་དུས་ཙམ་པ་བོད་པའི་སྤྱི་ཡོངས་ཀྱི་ཧ་གོ། ཁ་ཅིག་ན་བོད་པ་དང་ནང་ཆོས་དང་དེ་འདྲས་ཅིག་ཉར་ཚགས་ཐུབ་ཡ་ལ་བོད་དོན་སྐོར་ལ་བཤད་དགོས་ཡ་དཔེ་གལ་ཆེན་པོ་འདུག། I felt a deep connection with the Tibetan people too. I felt that, you know, their issue is my issue because དེ་སྔ་༸གོང་ས་མཆོག་སློབ་གྲྭ་ཞིག་གི་མཛད་སྒོའི་སྐུ་མགྲོན་གཙོ་བོར་ཕེབས་པའི་སྐབས་ཤིག་ལ། ངས་ཁོང་༸གོང་ས་ཏཱ་ལའི་བླ་མ་མཆོག་ཡིན་པ་ཡིད་ལ་འཁོར་མ་བྱུང་། སྐབས་དེ་དུས་ངས་བོད་ཀྱི་གནད་དོན་ཐོག་ལ་གོ་རྟོགས་མེད་ལ། ལྷག་པར་དུ་བོད་མི་རིགས་ལ་མཚོན་ན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཇི་ཙམ་གྱི་གལ་ཆེན་པོ་ཡིན་པ་ཤེས་ཀྱི་མེད། ངས་ཁོང་ཆོས་ཕྱོགས་ཀྱི་དབུ་ཁྲིད་ཅིག་ཡིན་པ་ལས་༸གོང་ས་ཏཱ་ལའི་བླ་མ་མཆོག་དང་བོད་མིའི་དབར་ལ་སེམས་ཚོར་དང་འབྲེལ་བ་ཇི་འདྲ་ཡོད་པ་ངས་མི་ཤེས་མོད། ད་ཆ་ངས་ལས་རིམ་དེ་བརྒྱུད་གནས་སྟངས་མང་པོ་ཞིག་ལ་རྒྱུས་ལོན་ཐུབ་པ་བྱུང་སོང་ལ། དམིགས་བསལ་དུ་མི་རིགས་དེ་བྱམས་སྙིང་རྗེའི་རིན་ཐང་ལ་བརྩི་མཐོང་ཇི་ཙམ་ཡོད་མེད་སོགས་མང་པོ་ཞིག་རྒྱུས་ལོན་ཐུབ་པ་བྱུང་། ང་རང་དང་བོད་མི་རིགས་དེའི་དབར་ལ་འབྲེལ་བ་དམ་པོ་ཞིག་ཀྱང་ངང་གིས་ཆགས་སོང་། བོད་མི་རིགས་ཀྱིས་མྱངས་པའི་དཀའ་སྡུག་དེ་ཚོ་བློ་ཡུལ་དུ་ཤོང་དཀའ་བ་ཞིག་རེད་འདུག། དེ་བཞིན་དེ་རིང་གོང་ས་མཆོག་མཇལ་རྗེས་ང་རང་ལ་ཡང་དམིགས་བསལ་གྱི་ཚོར་སྣང་ཞིག་བྱུང་བ་ནི། ཁོང་མཇལ་བ་ནས་ང་རང་གི་བསམ་བློའི་འཁྱེར་སོ་ལ་ཡང་འགྱུར་ལྡོག་ཕྱིན་སོང་ཞེས་གསུངས་གནང་སོང་། Politicians, political, non-political. ད་རེས་ཀྱི་ལས་རིམ་འདི་བརྒྱུད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་དང་། བོད་ནང་གི་ཁོར་ཡུག་གནས་བབ། དེ་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་དག་པའི་ལམ་སྟོན་འོག་བོད་མིའི་རང་དབང་འཐབ་རྩོད་ཀྱི་ལས་འགུལ་དེ་བཞིན་འཚེ་མེད་ཞི་བའི་ལམ་ནས་སྒྲུབ་བཞིན་ཡོད་པ་ཤེས་རྟོགས་བྱུང་དུས་སེམས་འགུལ་ཞེ་དྲག་ཐེབས་སོང་ལ། འཛམ་བུ་གླིང་ཁྱོན་ཡོངས་ནས་ཀྱང་བསླབ་བྱ་ལེན་འོས་པ་ཞིག་རེད་ཅེས་གསུངས་གནང་སོང་། གུ་རུ་ཀུལ་ལས་རིམ་འདི་བཞིན་ཕྱི་ལོ་1994ལོ་ནས་འགྲོ་མུས་ཀྱིས། རྒྱ་གར་ནང་གི་མཐོ་རིམ་སློབ་གྲྭ་ཁག་མང་པོ་ནས་མཐོ་རིམ་སློབ་གཉེར་བ་མང་པོ་ཞིག་མཉམ་ཞུགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་བཀའ་སློབ་ཞུ་རྒྱུས་མཚོན། བཞུགས་སྒར་ཁུལ་གྱི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་རྒྱུས་ལོན། ལོ་ལྟར་ལས་རིམ་རྒྱུན་མཐུད་ཀྱིས་ད་རེས་ཀྱི་རུ་ཁག་དེ་བཞིན་ཐེངས་26པ་དེ་ཆགས་ཀྱི་ཡོད་པ་གུ་རུ་ཀུལ་ལས་འཆར་འབྲེལ་མཐུད་པ་ཀུན་བཟང་ཚེ་འཕེལ་ལགས་ཀྱིས་འགྲེལ་བརྗོད་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་གནས་ཚུལ་སྤེལ་དོན་ལྟར། བོད་ཀྱི་ནང་ལ་རྒྱ་ནག་སྲིད་གཞུང་གིས་བོད་མི་རྩོམ་པ་པོ་སྙན་གྲགས་ཅན་རོང་པོ་དགེ་འདུན་ལྷུན་གྲུབ་ལགས་དང་ཐུབ་བསྟན་བློ་གྲོས་ལགས་རྣམ་གཉིས་ལ་ཁ་བྲལ་རིང་ལུགས་སྐུལ་འདེད་ཟེར་བའི་ཁག་འདོགས་ཉེས་འཛུགས་ཀྱི་འོག་ལ་བཙོན་འཇུག་གི་ཁྲིམས་གཅོད་བྱས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་ཀྱིས་བཏང་པའི་གནས་ཚུལ་དེ་གསན་རོགས་གནང་། བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་ཕྱི་ཟླ་6པའི་ཚེས་19ཉིན་གནས་ཚུལ་སྤེལ་བར་གཞིགས་ན། མདོ་སྨད་རེབ་གོང་རྔོག་པ་འབྲོང་ལྗོངས་ནས་ཡིན་པའི་བོད་ཀྱི་རྩོམ་པ་པོ་གྲགས་ཅན་རོང་པོ་དགེ་འདུན་ལྷུན་གྲུབ་ལགས་དང་། བོད་ཁམས་ཕྱོགས་རྫ་ཆུ་ཁ་འབུམ་གཉིས་སྡེ་པ་ནས་ཡིན་པའི་ན་གཞོན་ཤེས་ཡོན་ཅན་ས་བུ་ཆེའམ་དངོས་མིང་ལ་ཐུབ་བསྟན་བློ་གྲོས་ཞུ་བ་གཉིས་ལ། རྒྱལ་ཁབ་ཁ་བྲལ་ལ་ངན་སྐུལ་ཟེར་བའི་ནག་ཉེས་འོག་དུས་བཀག་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་སྐོར་ངོ་སྤྲོད་གནང་གསལ། ཁོ་རང་གཉིས་ལ་ཉེས་པ་ད་ནག་ཉེས་གཡོག་ཡ་དེ་ད་གཙོ་བོ་དེ་འདི་རེད་ཤག་ཨ་ནི་ད་ལྟ་དྲ་རྒྱའི་ཐོག་ལ་ཨ་ནི་རྩོམ་དེ་འདྲ་སྤེལ་བྱས་ཨ་ནི་རྒྱལ་ཁབ་ཁ་བྲལ་བཏང་ཡ་ལ་བརྒྱུད་སྐུལ་བྱེད་པ། ད་ག་ནང་བཞིན་གྱི་རྒྱལ་ཁབ་བདེ་འཇགས་ལ་གནོད་ཚབས་སྐྱེལ་ཡ་གི་ཨ་ནི་ལས་ཀ་བྱེད་རེད། ད་ག་ནང་བཞིན་གྱི་ཉེས་པ་གཞན་པ་ཅིག་ད་ཁོ་རང་ཚོས་འདི་བཤད་བསྡད་ཀྱི་འདུག་བ། དེང་སང་མི་རིགས་མཐུན་སྒྲིལ་ལ་ཨ་ནི་གནོད་སྐྱེལ་སོང་ཟེར་ལབ་ནས། དེ་ཡང་རོང་པོ་དགེ་འདུན་ལྷུན་གྲུབ་ལགས་སྤྱི་ལོ་2020ཟླ་བ་11པའི་ཚེས་11གི་ཉིན་རོང་པོ་དགོན་པའི་ཉེ་འགྲམ་དུ་རྒྱ་ནག་གཞུང་གིས་འཛིན་བཟུང་བཙན་ཁྲིད་བྱས་པའི་རྗེས། འདས་པའི་མི་ལོ་2 ཙམ་གྱི་རིང་ཁོང་གི་གནས་སྟངས་སྐོར་བོད་ཀྱི་ཕྱི་ཕྱོགས་སུ་གནས་ཚུལ་གང་ཡང་ཐོན་ཐུབ་མེད་ན་ཡང་། ལྟེ་གནས་ཁང་ལ་ཁུངས་ལྡན་གནས་ཚུལ་འབྱོར་བར་གཞིགས་ན། དགེ་འདུན་ལྷུན་གྲུབ་ལགས་སྤྱི་ལོ་2021ལོའི་ཕྱི་ཟླ་12པའི་ཚེས་1ཉིན་ཟི་ལིང་འབྲིང་རིམ་མི་དམངས་ཁྲིམས་ཁང་ཟེར་བ་ནས་ལོ་4ཡི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་དང་། ལོ་2ཀྱི་ཆབ་སྲིད་ཀྱི་ཐོབ་ཐང་འཕྲོག་པ་སོགས་ཀྱི་གནས་ཚུལ་བྱུང་འདུག་དེ་དང་ཕྱོགས་མཚུངས་ན་གཞོན་ཤེས་ཡོན་ཅན་ཐུབ་བསྟན་བློ་གྲོས་ལགས་ཞུ་བ་ཁོང་ཕྱི་ལོ་2021ལོའི་ཕྱི་ཟླ་6པའི་ཟླ་དཀྱིལ་ཙམ་ནས་རྒྱ་ནག་གཞུང་གིས་གློ་བུར་དུ་འཇུ་བཟུང་བཙན་ཁྲིད་བྱས་ནས་དུས་ཡུན་རིང་པོར་གར་སོང་ཆ་མེད་དུ་གྱུར་བའི་རྗེས། ཉེ་ལམ་ཕྱི་ཟླ་6པའི་ཚེས་14ཡས་མས་ཤིག་ལ་ལོ་4དང་ཕྱེད་ཀའི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད་འདུག 90གོ་གྲངས་ཀྱི་རྗེས་དེ་བ་ལ་ཨ་ནི་ཁོ་རང་ཚོ་གི་དེ་ག་རེ་ཟ་རྒྱ་ནག་གི་ཁྲིམས་ཚང་མ་འགྱུར་བ་བཏང་བྱས། གསར་བརྗེ་ངོ་ལོག་པ་དེ་ཨ་ནི་ག་རེ་བཟོས་ལབ་ན། ཨ་ནི་རྒྱལ་ཁབ་བདེ་འཇགས་ལ་གནོད་སྐྱེལ་གྱི་འདུག་ཟེར་ལབ་འདི་བཟོས་རེད། ད་ཅིའི་ཆེད་དུ་ད་ད་ལྟའི་གི་ཅིག་མིང་ནག་ཉེས་ཀྱི་མིང་དེ་འགྱུར་བ་ཐེབས་ཡོད་རེད། མ་གཞི་གི་རྒྱ་ནག་གི་ད་ལྟའི་གི་བོད་པའི་གི་མི་ག་འདྲས་ཅིག་ནས་གི་ཁོ་རྩ་མེད་བཏང་ཡ་གི་ཇུས་ངན་ཅིག་འཁྱེར་དུས་ཙམ་པ་བྱེད་སྟངས་དེ་སྔོན་མ་གི་བྱེད་སྟངས་དེ་ད་ག་རང་ཆགས་བསྡད་ཡོད་རེད། འདི་ལ་འགྱུར་བ་རྩ་བ་ཉིད་ནས་ཡོད་མ་རེད། བྱས་ཙང་འདི་བྱེད་དུས་འདི་ཁྲིམས་ཁོ་རང་གི་ཐོག་ནས་ཨ་ནི་རྒྱ་ནག་གཞུང་གིས་ད་དཔང་རྟགས་དང་ཁུངས་སྐྱེལ་ར་སྤྲོད་ཁོ་རང་བྱས་ནས་གཙང་མ་ཆགས་ཡ་ཅིག་ཡོད་མ་རེད། རོང་པོ་དགེ་འདུན་ལྷུན་གྲུབ་ལགས་ནི་བོད་ཀྱི་སྐད་ཡིག་དང་རིག་གནས་ལ་མཁྱེན་རྒྱ་ཤིན་ཏུ་ཆེན་པོ་ཡོད་པ་མ་ཟད། ཁོང་གིས་སྐད་གྲགས་ཆེ་བའི་བཙན་པོའི་དྲ་བ་གཙོ་གཉེར་གནང་གི་ཡོད་པ་དང་། དུས་རྒྱུན་རོང་པོ་དགོན་ཆེན་གཙོས་བོད་ཀྱི་ས་ཁུལ་འདྲ་མིན་ནང་ཕེབས་ཏེ། བོད་ཀྱི་ཐུན་མིན་གྱི་རིག་གནས་སྐོར་ལ་བགྲོ་གླེང་དང་འཆད་ཁྲིད་ཡང་ཡང་གནང་གི་ཡོད་པ་རེད། ན་གཞོན་ཤེས་ཡོན་ཅན་ས་བུ་ཆེའམ་ཐུབ་བསྟན་བློ་གྲོས་ལགས་ནི་ད་ལྟ་རང་ལོ་34ཡིན་པ་དང་། ཁོང་ཉིད་རྒྱ་ནག་ནས་མཐོ་སློབ་ཐོན་རྗེས་རང་ཡུལ་དུ་ཕྱིར་ལོག་བྱས་ཏེ། སེར་ཤུལ་རྫོང་འབྲིང་རིམ་སློབ་གྲྭ་སོགས་སུ་ཡུན་རིང་དགེ་རྒན་གྱི་ཕྱག་ལས་གནང་ཡོད་པ་དང་། ཁོང་གི་དཔྱད་རྩོམ་རྣམས་ལ་བོད་ནང་གི་ཤེས་ཡོན་གྱི་སྡེ་ཁག་དང་སྤྱི་ཚོགས་ཀྱི་ཁྲོད་ལ་ཡང་གདེང་འཇོག་ཆེན་པོ་ཐོབ་ཀྱི་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ཡིན། ཨ་མི་རི་ཀའི་གྲོས་ཚོགས་ཁང་གིས་2021གི་ཕྱི་ཟླ་དང་པོའི་ཚེས་6གི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་ཁང་གི་ཐོག་ལ་གཏོར་རྒོལ་གྱི་དོན་རྐྱེན་འདིའི་ཐོག་ལ་ཞིབ་འཇུག་རིམ་པ་བརྒྱད་གནང་གི་ཡོད་པ་ལྟར། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཐེངས་བཞི་པ་དེ་གནང་བའི་ནང་ལ་གཙོ་བོ་ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་སྐབས་འདི་ལ་འོས་བསྡུའི་འགན་འཛིན་མི་སྣ་ཁག་གི་ཐོག་ལ་འོས་བསྡུའི་གྲུབ་འབྲས་ལ་འགྱུར་བ་གཏོང་རྒྱུར་གནོན་ཤུགས་སྤྲད་ཡོད་པའི་གནས་ཚུལ་ཁག་ཅིག་ཐེར་འདོན་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཁེ་ཐ་རིན་གིབ་སན་གྱིས་བཏང་བའི་གནས་ཚུལ་དེ་གསན་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱི་རྒྱབ་སྐྱོར་བ་མི་ཚོགས་ཀྱིས་2020ཐམ་པའི་སྲིད་འཛིན་འོས་བསྡུའི་གྲུབ་འབྲས་ཁག་འཕྲོ་བརླག་གཏོང་ཐབས་སུ་གྲོས་ཚོགས་ཁང་གི་ཐོག་ལ་གཏོར་རྒོལ་དེ་མ་བྱས་པའི་སྔོན་ལ། ཌོ་ནལ་ཊམ་རང་ཉིད་ཀྱིས་གཟའ་འཁོར་འགའ་ཞིག་བསྟུད་མར་ འོས་བསྡུའི་འགན་འཛིན་མི་སྣ་ཚོ་ལ་འོས་བསྡུའི་གྲུབ་འབྲས་ལ་འགྱུར་བ་གཏོང་རྒྱུར་བརྒྱུད་སྐུལ་གནོན་ཤུགས་ཆེན་པོ་སྤྲད་ཡོད་པ་རེད། ཁ་སང་གྲོས་ཚོགས་ཀྱི་ནང་ལ་2021གི་དང་པོའི་ཚེས་6གི་དོན་རྐྱེན་འདིའི་ཐོག་ལ་ཞིབ་འཇུག་རིམ་པ་བཞི་པ་འདིའི་ཐོག་ལ་དྲི་ཞིབ་པ་རྣམས་ཀྱིས་གསུངས་དོན་དུ། ཌོ་ནལ་ཊམ་གྱིས་འོས་བསྡུའི་གྲུབ་འབྲས་ཀྱི་སྐོར་ལ་ཁྲིམས་ཁང་ཁག་གི་ནང་ལ་རྩོད་གླེང་བྱས་པ་དེ་དག་ལམ་ལྷོང་མ་བྱུང་བར་ཕམ་ཉེས་བྱུང་བའི་རྗེས་སུ། གལ་གནད་ཆེ་བའི་མངའ་སྡེ་ཁག་གི་ནང་ལ་འོས་བསྡུའི་འགན་འཛིན་གཞུང་འབྲེལ་མི་སྣ་ཁག་ལ་སྡིགས་སྐུལ་བྱས་ཏེ། འོས་བསྡུའི་གྲུབ་འབྲས་ཁག་ལ་འགྱུར་བ་གཏོང་རྒྱུར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ཡོད་པ་རེད། Should find those votes. They should absolutely find that. ཁོང་ཚོས་འོས་ཤོག་འདི་ཚོ་འཚོལ་དགོས་ཀྱི་རེད། ང་ཚོ་ལ་འོས་གྲངས་11000མ་གཏོགས་དགོས་ཀྱི་མི་འདུག་འོས་ཤོག་འདི་ཚོ་ངེས་པར་དུ་འཚོལ་ཐབས་བྱེད་དགོས་ཀྱི་རེད། གྲོས་ཚོགས་ཀྱི་ཞིབ་འཇུག་པ་ཚོས་གསུངས་དོན་དུ། ཌོ་ནལ་ཊམ་རང་ཉིད་ཀྱི་སྤྱི་ཁྱབ་ཁྲིམས་འཛིན་པས་ཀྱང་འོས་བསྡུའི་ནང་ལ་གཡོ་ཟོལ་བྱས་ཡོད་ཚུལ་གྱི་རྩོད་གཞི་དེ་དག་ཁུངས་མེད་གཞི་རྩ་མེད་པ་ཞིག་རེད་ཅེས་གསུངས་པའི་རྗེས་སུ་ཡང་ཌོ་ནལ་ཊམ་རང་ཉིད་ཀྱིས་ཁུངས་སྐྱེལ་ར་སྤྲོད་མེད་པའི་རྩོད་གླེང་དེ་དག་མུ་མཐུད་བྱས་ཡོད་པ་རེད། ཞིབ་འཇུག་ལྷན་ཚོགས་འདིའི་གཙོ་འཛིན་བེ་ནི་ཐམ་སན་གྱིས་གསུངས་དོན། A handful of election ཨ་མི་རི་ཀའི་དམངས་གཙོའི་ལམ་ལུགས་སྲུང་སྐྱོབ་བྱེད་རྒྱུར་མངའ་སྡེ་གལ་ཆེ་ཁག་གི་ནང་ལ་འོས་བསྡུའི་འགན་འཛིན་པ་གཞུང་འབྲེལ་མི་སྣ་འགའ་ཞིག་གིས་ཌོ་ནལ་ཊམ་ལ་ཁ་གཏད་བཅར་ཏེ་ཊམ་ལ་མོས་མཐུན་བྱས་ཡོད་མ་རེད། གྲོས་ཚོགས་ཀྱི་དྲི་ཞིབ་ཚོགས་ཆུང་འདིའི་ནང་ལ་སྤྱི་མཐུན་ཚོགས་པའི་འཐུས་མི་གཉིས་ཡོད་པར་ལྟོས་མེད་ཀྱིས་ཌོ་ནལ་ཊམ་གྱིས་གྲོས་ཚོགས་ཀྱི་དྲི་ཞིབ་ཚོགས་ཆུང་འདིའི་ལས་དོན་དེ་དག་སྤྱི་སྙོམས་དང་དྲང་བདེན་ཞིག་མིན་ལུགས་ཀྱི་སྐྱོན་བརྗོད་གནང་ཡོད་པ་རེད། It's a one-way street. འདི་ནི་ཕྱོགས་གཅིག་གི་སྲང་ལམ་རེད། འདི་ནི་གཡོ་རྫུན་རེད། ཞབས་འདྲེན་རེད། ང་ཚོའི་ངོ་ཚབ་འཐུས་མི་མེད་པའི་གནས་ཚུལ་འདི་འདྲ་ང་ཚོའི་རྒྱལ་ཁབ་འདིའི་ལོ་རྒྱུས་ཀྱི་ནང་ལ་བྱུང་མྱོང་ཡོད་མ་རེད། འོན་ཀྱང་ཨ་རི་ཛོ་ན་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་ར་སི་ཊི་བྷ་ཝར་གྱིས་སྲིད་འཛིན་ཌོ་ནལ་ཊམ་གྱིས་ཁོང་རང་གི་ཁྲིམས་རྩོད་པ་རུ་ཌི་ཇུ་ལི་ཡ་ན་བརྒྱུད་ནས་འོས་བསྡུའི་གྲུབ་འབྲས་དེ་དག་འཕྲོ་བརླག་བཏང་ནས་བསྒྱུར་བཅོས་གཏོང་རྒྱུར་གནོན་ཤུགས་སྤྲད་བྱུང་ཞེས་བདེན་དཔང་ར་སྤྲོད་གནང་ཡོད་པ་རེད། ར་སི་ཊི་བྷ་ཝར་གྱིས། He said, ཁོང་གིས་ང་ཚོ་ལ་འདོད་ཚུལ་མང་པོ་ཡོད། ཡིན་ན་ཡང་ང་ཚོ་ལ་དཔང་རྟགས་ཁུངས་སྐྱེལ་གང་ཡང་མེད་ཅེས་གསུངས་བྱུང་། ཡང་དྲི་ཞིབ་ཚོགས་ཆུང་གི་འཐུས་མི་ཨ་ཌམ་ཤིབ་ཀྱིས། Did anyone provide you with evidence? ཨ་རི་ཛོ་ན་མངའ་སྡེ་འདིའི་ནང་ལ་སྲིད་འཛིན་འོས་བསྡུའི་གྲུབ་འབྲས་ཀྱི་ནང་ལ་གཡོ་ཟོལ་གྱི་གནས་ཚུལ་བྱུང་བའི་དཔང་རྟགས་ཁུངས་སྐྱེལ་བྱེད་མཁན་བྱུང་ཡོད་དམ། དཔང་རྟགས་ཁུངས་སྐྱེལ་བྱེད་མཁན་སུ་ཞིག་བྱུང་མ་སོང་། དེ་བཞིན་ཌོ་ནལ་ཊམ་གྱིས་ཇོར་ཇི་ཡ་མངའ་སྡེའི་ནང་ལ་འདས་གྲོངས་ཟིན་པ་དང་ཁྲིམས་མཐུན་ཡིག་ཆ་མེད་པའི་ཕྱི་མི་གནས་སྤོ་བའི་འོས་ཤོག་གྲངས་བཤེར་བྱས་ཡོད་ལུགས་ཀྱི་སྐྱོན་འཛུགས་གནང་སྟེ། ཇོ་བྷའི་ཌེན་ལ་འོས་འདེམས་ཀྱི་རྒྱལ་ཁ་ཐོབ་པའི་གྲུབ་འབྲས་དེ་དག་ལ་འགྱུར་བ་གཏོང་རྒྱུར་འོས་བསྡུའི་གཞུང་འབྲེལ་མི་སྣ་ཚོ་ལ་གནོན་ཤུགས་སྤྲད་ཡོད་པ་རེད། ཇོར་ཇི་ཡའི་མངའ་སྡེའི་ཕྱི་སྲིད་དྲུང་ཆེ་བྷི་རེ་ཌ་ར་ཕེན་སི་བྷར་ཇར་གྱིས་གསུངས་དོན། The numbers were the numbers. གྲངས་འབོར་འདི་ཚོ་ནི་གྲངས་འབོར་རང་རེད། ང་ཚོས་འོས་ཤོག་རེ་རེ་བཞིན་དུ་ཉམས་ཞིབ་བྱས་པ་དང་དྲི་ཞིབ་རིམ་པ་བྱས་ཡོད་ཙང་བསྐྱར་དུ་གྲངས་བཤེར་བྱེད་དགོས་ཡོད་མ་རེད། དེ་དང་ཕྱོགས་མཚུངས་ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལ་དང་པོའི་ཚེས་6གི་དོན་རྐྱེན་འདིའི་ཐོག་ལ་ཞིབ་འཇུག་པ་ཚོས་ཌོ་ནལ་ཊམ་གྱི་རྫུན་གཏམ་ཤོད་ཚུལ་འདི་དག་གིས་འོས་བསྡུ་ལས་བྱེད་པ་ཚོ་དང་ཁོང་ཚོའི་ནང་མི་ཚོ་ལ་སྲོག་ཐོག་ལ་སྡིགས་སྐུལ་སོགས་ཀྱི་ཐོག་ནས་མིའི་ཚེ་སྲོག་གི་ཐོག་ལ་དཀའ་ངལ་ཚབས་ཆེ་བཟོས་ཡོད་རེད་ཅེས་གསུངས་ཡོད་པ་རེད། We had them counted 18,000 votes. ང་ཚོས་གྲངས་བཤེར་བྱས་པའི་སྐབས་ལ་འོས་གྲངས་18000ལྷག་ཙམ་ཞིག་ཡོད་རེད། རུ་ཏི་ཧྥི་རི་མན་ཟེར་མཁན་འདི་འོས་ཤོག་གཡོ་ཟོལ་བྱེད་མཁན་ཆེད་ལས་པ་ཞིག་རེད། Do you know how it feels? ཨ་མི་རི་ཀའི་སྲིད་འཛིན་ཞིག་གིས་རང་གི་ཐོག་ལ་དམིགས་འབེན་བྱས་པ་ཡིན་ན་ཚོར་སྣང་གང་འདྲ་ཞིག་ཡོང་གི་རེད། ཨ་མི་རི་ཀའི་སྲིད་འཛིན་ནི་ཨ་མི་རི་ཀ་བ་ཚང་མའི་སྐུ་ཚབ་ཞིག་ཡིན་པ་ལས་མི་གཅིག་གི་ཐོག་ལ་སྡིགས་སྐུལ་བྱེད་མཁན་ཞིག་མ་རེད། དེར་བརྟེན་གྲོས་ཚོགས་ཀྱི་དྲི་ཞིབ་མི་སྣ་ཚོས་མི་མང་གི་ཐོག་ལ་སྡིགས་སྐུལ་བྱས་པ་འདི་ནི་ཨ་མི་རི་ཀའི་དམངས་གཙོའི་ལམ་ལུགས་ཀྱི་མ་འོངས་མདུན་ལམ་གྱི་ཐོག་ལ་སྡིགས་སྐུལ་གྱི་ཉེན་ཁ་ཆེན་པོ་ཞིག་རེད་ཅེས་གསུངས་ཡོད་པ་རེད། ཨེ་ཌམ་ཤིབ་ཀྱིས། If you can convince Americans རང་ཉིད་ཕམ་ཉེས་བྱུང་བའི་དུས་སྐབས་སུ་འོས་བསྡུ་དེ་དག་ཁྲིམས་མཐུན་བྱུང་མེད་ལུགས་དང་། རང་གི་འོས་བསྡུ་ལ་ཡིད་ཆེས་མ་བྱས་པ་ཡིན་ན། གཞུང་སྲིད་སུས་འཛིན་མིན་ཐག་གཅོད་བྱེད་རྒྱུར་དྲག་ཤུགས་མ་གཏོགས་དེ་མིན་གྱི་གདམ་ག་གཞན་ལྷག་ཡོད་མ་རེད། མཐའ་དོན་དུ་ཨ་མི་རི་ཀའི་གྲོས་ཚོགས་ཀྱིས་2021གི་ཕྱི་ཟླ་དང་པོའི་ཚེས་6གི་ཉིན་མོ་གྲོས་ཚོགས་ཁང་གི་ཐོག་ལ་གཏོར་རྒོལ་གྱི་དོན་རྐྱེན་འདིའི་ཐོག་ལ་ཞིབ་འཇུག་གསན་ཞིབ་རིམ་པ་རྗེས་མ་དེ་གཟའ་ཕུར་བུའི་ཉིན་མོ་གནང་སྟེ། ཌོ་ནལ་ཊམ་གྱིས་འོས་བསྡུའི་གྲུབ་འབྲས་ལ་འགྱུར་བ་གཏོང་རྒྱུར་ཨ་མི་རི་ཀའི་གཞུང་གིས་ཁྲིམས་འཛིན་ལྷན་ཁང་གི་ཐོག་ལ་གནོན་ཤུགས་ཇི་ལྟར་སྤྲད་ཡོད་པའི་སྐོར་ལ་བསྐྱར་ཞིབ་གནང་རྒྱུ་ཡིན་པ་རེད། ཨ་མི་རི་ཀའི་སྤྱི་ཁྱབ་ཁྲིམས་འཛིན་པ་མེ་རིག་གྷར་ལན་གྱིས་ཡུཀ་རེན་གྱི་ནང་ལ་གློ་བུར་དུ་གཟིགས་སྐོར་ཞིག་ཏུ་ཕེབས་ཏེ། ཁོང་གི་གཟིགས་སྐོར་དེའི་དམིགས་ཡུལ་གཙོ་བོ་དེ་ནི་ཡུཀ་རེན་གྱི་མི་མང་ཚོ་ལ་ཨ་མི་རི་ཀའི་གཡོ་བ་མེད་པའི་རྒྱབ་སྐྱོར་དེ་དང་ནན་བརྗོད་དང་དམག་འཁྲུག་གི་ཁྲིམས་ཉེས་ཅན་ཚོ་ལ་འགན་འཁྲི་དང་ལེན་གྱི་ཁྲིམས་གཅོད་ཅིག་ཡོང་ཐབས་ཡོང་བ་ཞིག་བྱ་རྒྱུ་ཡིན་ཞེས་གསུངས་ཡོད་པའི་སྐོར་ལ་པད་མ་བདེ་ཆེན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། ཨ་རིའི་ཁྲིམས་འཛིན་སྤྱི་ཁྱབ་མེ་རིག་གྷར་ལན་གྱིས་སྔོན་བརྡ་མེད་པར་གཟའ་མིག་དམར་ཉིན་ཡུཀ་རེན་ལ་ཆེད་ཕེབས་གནང་སྟེ། ཡུཀ་རེན་གྱི་སྤྱི་ཁྱབ་ཁྲིམས་རྩོད་པ་ཨིར་ན་ཝེ་ནེ་ཌིག་ཏོ་ཝ་དང་ཐུག་འཕྲད་གྲོས་མོལ་གནང་ཡོད་པ་རེད། སྤྱི་ཁྱབ་ཁྲིམས་འཛིན་གྷར་ལན་གྱིས་དེར་ཕེབས་དོན་ཐད་གསར་འགོད་པར་གཏམ་བཤད་གནང་དོན་ལ། United States is sending an unmistakable message. ཨ་མི་རི་ཀས་ནོར་འཁྲུལ་མེད་པའི་བརྡ་ལན་ཞིག་གཏོང་གི་ཡོད་པ་དེ་ནི། གབ་ཡིབ་བྱེད་ཡུལ་ཡོད་མ་རེད། ང་ཚོ་དང་ང་ཚོའི་མཉམ་འབྲེལ་བ་ཚོས་ཆེས་གདུག་རྩུབ་ཅན་གྱི་ངན་སྤྱོད་སྤེལ་མཁན་བྱེད་གཏེ་ཚོར་ཐབས་ལམ་ཇི་ཡོད་ཀྱི་ཐོག་ནས་འགན་ཁག་ལ་རྩིས་རྒྱག་བྱེད་རྒྱུ་བཟོ་གི་ཡིན་ཞེས་གསུངས་ཏེ། ཨ་མི་རི་ཀས་ཡུཀ་རེན་ལ་གཡོ་བ་མེད་པའི་རྒྱབ་སྐྱོར་ཡོད་པ་གསལ་སྟོན་གནང་ཡོད་པ་རེད། དེ་བཞིན་ཁོང་ལ་དགའ་བསུའི་སྣེ་ལེན་ཞུ་བཞིན་དུ། ཡུཀ་རེན་གྱི་སྤྱི་ཁྱབ་ཁྲིམས་རྩོད་པ་ལྕམ་ཝེ་ནེ་ཌིག་ཏོ་ཝ་ཡིས་ We have huge enemy. ང་ཚོར་དགྲ་བོ་ཤིན་ཏུ་ཆེན་པོ་ཞིག་ཡོད་པ་ང་ཚོ་ཚང་མས་ཤེས་ཀྱི་ཡོད་རེད། ང་ཚོས་ཐབས་ཤེས་གང་ཡོད་བྱས་ཏེ་འཐབ་རྒོལ་བྱེད་དགོས་ཀྱི་རེད། ད་རེས་མཐོ་རིམ་དཔོན་རིགས་གཉིས་ཀྱི་ཆུ་ཚོད་1་ཙམ་གྱི་ཚོགས་འདུ་དེའི་སྐབས་སུ། ཨ་མི་རི་ཀའི་སྤྱི་ཁྱབ་ཁྲིམས་འཛིན་གྱི་ལས་ཁུངས་ནས་ཡུཀ་རེན་གྱི་ཁྲིམས་སྦྱོར་བ་ཚོར་ཁྲིམས་ལུགས་དང་འཕྲུལ་རིག་གི་རྒྱབ་སྐྱོར་གནང་ཕྱོགས་ཐད་ལ་གོ་བསྡུར་གནང་ཡོད་པའི་ངང་སྒུག་བྱེད་ཀྱི་ཡོད་པ་རེད། ཡང་ཡུཀ་རེན་དང་འབྲེལ་བའི་གསར་འགྱུར་གཞན་ཞིག་ལ། ཕྱི་ལོ་2021་ལོར་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མཁན་ཨུ་རུ་སུའི་རང་དབང་གསར་ཤོག་ནོ་བྷ་ཡ་གྷ་ཛེ་ཏ་ཡི་རྩོམ་སྒྲིག་འགན་འཛིན་ཌི་མི་ཏྲི་མུ་ར་ཏོབ་ཡིས་ཁོང་གིས་འབུལ་བཞེས་གནང་པའི་ཞི་བདེའི་རྟགས་མ་དེ་བཞིན་དམག་འཁྲུག་གི་རྐྱེན་པས་སྡོད་ས་ཆགས་ས་མེད་པར་གྱུར་པའི་ཡུཀ་རེན་གྱི་བུ་ཕྲུག་ཉམ་ཐག་ཚོའི་ཆེད་དུ་རིན་པ་ཚོང་སྦྱོར་གྱི་ཐོག་ལ་བཙོངས་ཡོད་པར། མིང་འདོན་མེད་པར་ཁ་པར་ཐོག་རིན་གོང་མཐོ་ཤོས་ཨ་སྒོར་ས་ཡ་103་དང་ཕྱེད་ཀ་སྤྲད་དེ་གང་ཟག་ཞིག་གིས་ཉོས་ཡོད་པ་རེད། ད་རེས་ཀྱི་རིན་སྤར་ཚོང་སྒྱུར་དེ་བཞིན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་རིན་སྤར་ཚོང་ལས་པ་ཧེ་རི་ཊེཇ་ཡིས་གོ་སྒྲིག་བྱས་ཡོད་པ་རེད། ཆེས་ཡ་ང་བའི་གནས་སྟངས་འོག་ལ་ཡོད་པའི་ཡུཀ་རེན་གྱི་བུ་ཕྲུག་ཚོར་རོགས་རམ་གནང་མཁན་གསར་འགོད་རང་དབང་གི་དོན་གཉེར་བ་ཨུ་རུ་སུའི་གསར་ཤོག་རྩོམ་སྒྲིག་པ་མུ་ར་ཏོབ་ཡིས། Посмотрите их программу, мы внимательно изучили. ད་ཆ་མི་མང་གཞན་ཚོས་རང་གི་རིན་ཐང་ཅན་གྱི་རྒྱུ་ནོར་རིན་སྤར་ཐོག་ཚོང་སྦྱོར་བྱས་ཏེ། འཛམ་གླིང་ཁྱོན་ཡོངས་སུ་གྱར་བའི་ཡུཀ་རེན་གྱི་སྐྱབས་བཅོལ་བར་ཕན་ཐོགས་བྱེད་པར་ང་ཚོས་རེ་བ་བཅང་གི་ཡོད་ཅེས་དང་། ཡང་ཁོང་གི་སྦྱིན་གཏོང་གི་གྲོས་འཆར་ལ། རྒྱལ་ཚོགས་ཀྱི་བྱིས་པའི་ཤེས་ཡོན་ཐེབས་རྩས་མོས་མཐུན་གནང་བར་བསོད་ནམས་ཆེན་པོ་ཡིན་ཞེས་སོགས་གསུངས་འདུག་དེའི་བར་ན་ཨུ་རུ་སུའི་སྲིད་འཛིན་པུ་ཏིན་གྱིས་གཟའ་མིག་དམར་ཉིན་ཨུ་རུ་སུའི་དམག་མིའི་བསླབ་པ་མཐར་སོན་གྱི་མཛད་སྒོ་ཞིག་གི་ཐོག་གཏམ་བཤད་གནང་དོན་ལ། Мы будем и дальше развивать и укреплять наши вооружённые силы. ང་ཚོའི་དམག་སྡེ་ལ་འབྱུང་སྲིད་པའི་འཇིགས་སྐུལ་ཉེན་ཚབས་ལ་གཞིགས་ནས་དང་། དེ་བཞིན་ང་ཚོའི་ད་ཡོད་དམག་དོན་དཀའ་རྙོག་གི་ཉམས་མྱོང་ཁག་ལ་གཞི་བཅོལ་ཏེ། ང་ཚོས་ང་རང་ཚོའི་དཔུང་དམག་རྣམས་ཀྱི་སྟོབས་ཤུགས་མུ་མཐུད་དེ་ཇེ་མཐོར་གཏོང་གི་ཡིན། ཁོང་ཚོའི་ནུས་ཤུགས་ལ་ཡར་རྒྱས་གཏོང་གི་ཡིན། ང་ཚོའི་ལས་དོན་གལ་གནད་ཆེ་བའི་གྲས་སུ། དམག་དཔུང་རྣམས་ལ་གོ་མཚོན་གྱི་མ་ལག་གསར་པ་མཁོ་སྦྱོར་བྱས་ཏེ། ང་ཚོའི་དམག་མི་དང་དམག་སྡེ་ཁག་ལ་འབྱུང་འགྱུར་ལོ་དུས་དང་དེ་བཞིན་ལོ་བཅུ་ཕྲག་མང་པོའི་རིང་འཐབ་རྒོལ་གཟེངས་སུ་ཐོན་པ་བྱེད་ཡག་བཟོ་གི་ཡིན་ཞེས་སོགས་གསུངས་འདུག་གནས་ཚུལ་འདི་ཕྱོགས་སྒྲིག་དང་སྙན་སྒྲོན་ཞུ་མཁན་པད་མ་བདེ་ཆེན་ཡིན། རྒྱལ་སྤྱིའི་ཡོ་གའམ་རྩ་རླུང་སྒོམ་སྒྲུབ་ཉིན་མོ་འདི་ལ་རྒྱ་གར་གྱི་སྲིད་བློན་ནཱ་རེན་དྲ་མོ་དི་མཆོག་གིས་རྒྱ་གར་ལྷོ་ཕྱོགས་མངའ་སྡེ་ཀར་ནཱ་ཊ་ཀའི་ནང་ལ་འདི་ལོ་འགྲོ་བ་མི་རིགས་ཡོངས་ཀྱི་ཆེད་དུ་རྩ་རླུང་སྒོམ་སྒྲུབ་ཞེས་པའི་བརྗོད་གཞི་འདིའི་ཐོག་ལ། རྒྱལ་སྤྱིའི་ཡོ་ག་ཉིན་མོ་དེ་སྲུང་བརྩི་ཞུས་ཡོད་པའི་སྐོར་ལ་བསོད་ནམས་དབྱངས་འཛོམས་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་འདི་གསན་རོགས་གནང་། རྒྱ་གར་ལྷོ་ཕྱོགས་ཀར་ནཱ་ཊ་ཀའི་གྲོང་ཁྱེར་མེ་སོར་གྱི་རྒྱལ་པོའི་ཕོ་བྲང་གི་མདུན་ཐང་དུ་ཡོ་གའམ་རྩ་རླུང་འཕྲུལ་འཁོར་མཛད་མཁན་མི་སྟོང་ཕྲག་མང་པོས་སྦྱོང་བརྡར་བྱས་ནས་རྒྱལ་སྤྱིའི་རྩ་རླུང་འཕྲུལ་འཁོར་ཉིན་མོ་ཐེངས་བརྒྱད་པ་སྲུང་བརྩི་ཞུས་པ་རེད་ལ། སྲིད་བློན་ནཱ་རེན་དྲ་མོ་དི་ཡིས་ཀྱང་ཁོང་ཚོ་དང་མཉམ་དུ་སྦྱོང་བརྡར་བྱས་ཡོད་པ་རེད། སྲིད་བློན་མཆོག་གིས། Global challenges like climate change. གནམ་གཤིས་འགྱུར་ལྡོག་དང་རྒྱལ་སྤྱིའི་རྩོད་རྙོག་ལྟ་བུ་རྒྱལ་སྤྱིའི་དཀའ་ངལ་ཡོད་སྐབས་རྩ་རླུང་འཕྲུལ་འཁོར་ལ་བརྟེན་བསམ་བློ་གནད་དུ་བཞག་ཐུབ་པ། ནུས་པ་ལྡན་པ། སྙིང་རྗེ་ལྡན་པའི་སྒོ་ནས་དཀའ་ངལ་ལ་ལྟ་ཐུབ་ཀྱི་རེད་ཅེས་གསུངས་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་འཛམ་གླིང་གི་གནའ་ཤུལ་གྱི་ས་གནས་ལ་བརྩིས་པ་ཀར་ནཱ་ཊ་ཀའི་ལྷོ་ཕྱོགས་གྲོང་ཁྱེར་པ་ཏྲ་ཌ་ཀལ་དུ་ཡང་མི་སྟོང་ཕྲག་མང་པོས་སྐྱིལ་ཀྲུང་བརྒྱབ་ནས་སྒོམ་བརྒྱབ་པ། ལག་པ་འཕུར་བ། མཇིང་པ་སྐོར་ར་བརྒྱབ་ནས་འགུལ་བ། དཔུང་པ་སྐོར་ར་བརྒྱབ་ནས་འགུལ་སྐྱོད་བརྒྱབ་པ། གཞན་ཡང་སྐེད་པ་ནས་མགོ་འགུག་བྱས་ནས་རྐང་པའི་རྩེར་ལག་པ་ཐུག་རྒྱུ་སོགས། རྩ་རླུང་འཕྲུལ་འཁོར་གྱི་ལུས་རྩལ་རྣམས་རྩེད་བཞིན་ཡོད་པ་རེད། We are celebrating 75th year. ང་ཚོ་རྒྱ་གར་ལ་རང་བཙན་ཐོབ་ནས་ལོ་ངོ་75་འཁོར་བར་སྲུང་བརྩི་ཞུ་བཞིན་ཡོད། བྱེད་དུས་རྒྱ་གར་གཞུང་གིས་ས་ཆ་གྲགས་ཅན་75་ངོས་འཛིན་བྱས་པ་ནས་པ་ཏྲ་ཌ་ཀལ་དེ་ས་གནས་གཅིག་ཆགས་ཀྱི་ཡོད་པ་དང་། དེ་རིང་རྒྱལ་སྤྱིའི་རྩ་རླུང་འཕྲུལ་འཁོར་ཉིན་མོ་ཡིན་པར་བརྟེན། ཆེས་བཀུར་དུ་འོས་པ་རྒྱ་གར་གྱི་སྲིད་བློན་དང་མངའ་སྡེ་གཞུང་གིས་མི་མང་གིས་རྒྱུན་ལྡན་གྱི་འཚོ་བའི་ཁྲོད་ལ་རྩ་རླུང་འཕྲུལ་འཁོར་ཉམས་ལེན་བྱེད་རྒྱུར་སྐུལ་མ་སྤེལ་ཆེད། འདི་འདྲ་བའི་ལས་རིམ་གཞི་རྒྱ་ཆེན་པོ་གོ་སྒྲིག་བྱས་པ་རེད། Of yoga 8 ವರ್ಷಗಳಿಂದ ನಡ್ಕೊಂಡು ಬಂದಿದೆ. རྒྱལ་སྤྱིའི་རྩ་རླུང་འཕྲུལ་འཁོར་ཉིན་མོ་ནི་ལོ་ངོ་8་ལ་སྲུང་བརྩི་ཞུས་པ་རེད། འོན་ཀྱང་ཏོག་དབྱིབས་རྐྱེན་གྱིས་སྔ་ལོའི་དུས་ཆེན་ཡོངས་གྲགས་བྱུང་མེད། བཀུར་དུ་འོས་པའི་སྲིད་བློན་མོ་དི་མཆོག་རིག་གནས་ཀྱི་གྲོང་ཁྱེར་མེ་སོར་དུ་ཕེབས་ནས་རྩ་རླུང་འཕྲུལ་འཁོར་གལ་ཆེན་པོ་ཡིན་པ་གསལ་སྟོན་གནང་ཆེད་ཕེབས་ཡོད་ཙང་། ཀར་ནཱ་ཊ་ཀ་ལ་དགའ་སྤྲོ་དང་སྤོབས་པ་སྐྱེ་རྒྱུའི་དུས་ཚོད་ཞིག་རེད། རྩ་རླུང་འཕྲུལ་འཁོར་ནི་རྒྱ་གར་གྱི་རིག་གཞུང་རེད་ལ། ང་ཚོས་དེ་སྦྱོང་བརྡར་བྱེད་རྒྱུར་དགའ་པོ་བྱེད་ཀྱི་ཡོད། རྒྱ་གར་རྒྱལ་ཁབ་ཀྱི་ས་གནས་གཞན་མང་པོར་ཡང་གཟའ་མིག་དམར་ཉིན་མོར་འཁེལ་བའི་རྒྱལ་སྤྱིའི་རྩ་རླུང་འཕྲུལ་འཁོར་ཉིན་མོར་མི་སྟོང་ཕྲག་མང་པོས་སྲུང་བརྩི་ཞུས་འདུག་པས། དེང་དུས་ཀྱི་གྲོང་ཁྱེར་ཆེ་ཁག་མུམ་བའི་ལྟ་བུ་དང་། ཡང་གནའ་བོའི་གྲོང་ཁྱེར་ཝཱ་ར་ཎ་སི། ཡང་རྒྱ་གར་དང་བོད་ཀྱི་ས་མཚམས་ཉེ་འཁྲིས་ལ་དྭགས་ཀྱི་གངས་རིའི་ཉེ་འདབས་ནས་རྒྱ་གར་བོད་ཀྱི་ས་མཚམས་ཉེན་རྟོག་པས་ཉིན་མོ་དེ་སྲུང་བརྩི་ཞུས་ཡོད་པ་རེད། རྒྱལ་སྤྱིའི་རྩ་རླུང་འཕྲུལ་འཁོར་ཉིན་མོ་འཛམ་གླིང་ཡོངས་ལ་མི་མང་པོ་སྡེབ་ཏུ་རྩ་རླུང་འཕྲུལ་འཁོར་གྱི་ལུས་རྩལ་བྱས་པ་དང་སྒོམ་བརྒྱབ་ནས་སྲུང་བརྩི་ཞུ་བཞིན་ཡོད་པ་རེད། འཛམ་གླིང་དམག་ཆེན་གཉིས་པ་ནས་བཟུང་དེང་སྐབས་འཛམ་གླིང་ནང་ལ་རང་ཡུལ་ཁ་བྲལ་བའི་སྐྱབས་བཅོལ་བའི་དཀའ་རྙོག་ཚབས་ཆེ་ཤོས་ཤིག་ལ་གདོང་ལེན་བྱེད་བཞིན་པའི་གནས་སྟངས་འདིའི་འོག་ལ། ཉེ་ཆར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་འཛམ་གླིང་སྐྱབས་བཅོལ་བའི་ཉིན་མོ་སྲུང་བརྩི་ཞུས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་མར་གྷ་རེཊ་བྷེ་ཤེར་གྱིས་བཏང་བའི་གནས་ཚུལ་དེ་སྙན་སྒྲོན་ཞུ་གི་ཡིན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་འགན་འཛིན་ལྷན་ཁང་གིས་གསུངས་དོན་བྱས་ན། ཕྱི་ཟླ་2པའི་ནང་ལ་ར་ཤི་ཡ་ཡིས་ཡུཀ་རེན་གྱི་ཐོག་ལ་བཙན་འཛུལ་དེ་མ་བྱས་པའི་སྔོན་དུ། འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་བཙན་དབང་གིས་རང་ཡུལ་ཁ་བྲལ་བའི་མི་གྲངས་ས་ཡ་89ཡོད་པ་དང་། འོན་ཀྱང་ར་ཤི་ཡ་ཡིས་ཡུཀ་རེན་ནང་ལ་བཙན་འཛུལ་དེ་བྱས་པའི་རྗེས་སུ། སྐྱབས་བཅོལ་བའི་གྲངས་འབོར་དེ་དུང་ཕྱུར་1ལྷག་ཟིན་ཡོད་པ་རེད། དེང་སྐབས་ང་ཚོས་ཡུཀ་རེན་གྱི་ཐོག་ལ་དོ་སྣང་གཙོ་བོ་བྱེད་ཀྱི་ཡོད་རེད། ཡིན་ན་ཡང་ཡུཀ་རེན་གྱི་སྔོན་དུ་ཛ་དྲག་གི་གནས་ཚུལ་རིམ་པ་ཞིག་བྱུང་ཡོད་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་སྤྱིའི་འགྱུར་འགྲོས་ཀྱི་ལས་དོན་སྙན་ཐོ་གསར་པ་འདིའི་ནང་ལ་འཁོད་དོན་བྱས་ན། སྔ་ལོ་མི་མང་ཡུལ་གྱར་བའི་ཁྱོན་བསྡོམས་གྲངས་འབོར་གྱི་བརྒྱ་ཆ་70ཙམ་ཞིག་ནི་སི་རི་ཡ་དང་ཝེ་ནེ་ཛུ་ཝེ་ལ། ཨབ་གྷ་ནི་སི་ཐན། མེན་མར་དང་ལྷོ་སུ་དཱན་བཅས་རྒྱལ་ཁབ་ལྔའི་ནང་ལ་ཛ་དྲག་དུས་ཟིང་ལ་བརྟེན་ནས་བྱུང་ཡོད་པ་རེད། ཨབ་གྷ་ནི་སི་ཐན་གྱི་ནང་ལ་ཏཱ་ལི་བན་གྱིས་བུད་མེད་དང་བུ་མོ་ལོ་ཆུང་གི་ཐོག་ལ་དམ་དྲག་བཀོད་འདོམས་བྱས་པ་དང་། རྒྱལ་ཁབ་ཀྱི་དཔལ་འབྱོར་ཉམས་རྒུད་སོགས་ལ་བརྟེན་ནས་ཡུལ་མི་ས་ཡ་24ལྷག་ཙམ་ཞིག་ལ་ཛ་དྲག་སྐྱོབ་གསོའི་རོགས་རམ་གྱི་དགོས་མཁོ་ཆེན་པོ་ཡོད་པ་དང་། དཀའ་ངལ་འདི་དག་ལ་བརྟེན་ནས་མི་མང་ས་ཡ་2དང་གྲངས་ཆུང་7ལྷག་ཙམ་ཞིག་ཡུལ་གྱར་སྐྱབས་བཅོལ་དུ་འགྲོ་དགོས་བྱུང་ཡོད་པ་རེད། སྐྱབས་བཅོལ་བ་མང་པོ་ཞིག་ཁྱིམ་མཚེས་རྒྱལ་ཁབ་ཁག་གི་ནང་ལ་འགྲོ་གི་ཡོད་པ་དང་། འདི་ལོ་ཡུཀ་རེན་གྱི་མི་མང་ས་ཡ་1ལྷག་ཙམ་ཞིག་ཁྱིམ་མཚེས་རྒྱལ་ཁབ་ཕོ་ལན་གྱི་ནང་ལ་བཙན་བྱོལ་དུ་ཕྱིན་ཡོད་པ་རེད། ཕྱི་ལོ་2021གི་ནང་ལ་རང་ཡུལ་དུ་སྡོད་གནས་ཁ་བྲལ་བ་དང་སྐྱབས་བཅོལ་བ་མི་གྲངས་ས་ཡ་5དང་གྲངས་ཆུང་7ལྷག་ཙམ་ཞིག་མ་གཏོགས་སོ་སོའི་འབྱུང་ཁུངས་རྒྱལ་ཁབ་ཁག་གི་ནང་ལ་ཕྱིར་ལོག་བྱས་མེད་པ་རེད། འདི་ལོ་ཕྱི་ཟླ་6པའི་ཚེས་20འཛམ་གླིང་སྐྱབས་བཅོལ་བའི་ཉིན་མོ་འདི་ལ་གླེང་གཞིའི་གནད་དོན་གཙོ་བོ་དེ་ནི་བདེ་འཇགས་ཀྱི་ཆེད་དུ་སྐྱབས་བཅོལ་ཞུ་རྒྱུའི་ཐོབ་ཐང་དེ་ཡིན་པ་དང་། འབྱོར་ལྡན་རྒྱལ་ཁབ་ཁག་གིས་སྐྱབས་བཅོལ་བ་རྣམས་ལ་སྣེ་ལེན་བྱེད་ཕྱོགས་ཀྱི་ཐད་ལ་གནས་ཚུལ་འདྲ་མཚུངས་ཤིག་མེད་པ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་སྐྱབས་བཅོལ་བའི་འགན་འཛིན་པས་འབྱོར་ལྡན་རྒྱལ་ཁབ་དེ་དག་གིས་འབར་མདེལ་གྱི་ཉེན་ཁ་དང་བྲོས་བྱོལ་དུ་འགྲོ་རྐྱེན་གྱི་གོ་དོན་དེ་དག་ཤེས་རྟོགས་བྱེད་རྒྱུ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཞུ་བསྡུ་བྱས་པའི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་རྒྱལ་སྤྱིའི་གསར་འགྱུར་གལ་ཆེ་ཁག་ཅིག་གི་སྙིང་དོན་ཞིག་སྙན་སྒྲོན་ཞུ་གི་ཡིན། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་བརྒྱད་པ་དེ་དེ་རིང་ཕྱི་ལོ་2022ཀྱི་ཕྱི་ཟླ་6པའི་ཚེས་22ནས་3གྱི་བར་ཉི་མ་གཉིས་ཀྱི་རིང་ལ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་ཚོགས་ཡོད་པ་རེད། རྒྱལ་སྤྱིའི་ཚོགས་ཆེན་འདིའི་ནང་ལ་བཙན་བྱོལ་བོད་མིའི་སྤྱི་འཐུས་རྣམ་པ་གཙོས་པའི་རྒྱལ་ཁབ་26ནས་གྲོས་ཚོགས་འཐུས་མི་100ལྷག་ཙམ་ཞིག་དངོས་སུ་ཆེད་ཕེབས་དང་ཡང་ན་དྲ་ལམ་བརྒྱུད་ནས་མཉམ་ཞུགས་གནང་གི་ཡོད་པ་རེད། བཙན་བྱོལ་བོད་མིའི་སྤྱི་འཐུས་ལྷན་ཁང་གིས་གོ་སྒྲིག་གནང་བའི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་འདི་དག་གི་དམིགས་ཡུལ་གཙོ་བོ་དེ་ནི། བོད་ཀྱི་གནད་དོན་གྱི་ཐོག་ལ་རྒྱལ་ཁབ་འདྲ་མིན་གྱི་གྲོས་ཚོགས་འཐུས་མི་རྣམས་ཀྱིས་རྒྱབ་སྐྱོར་གྱི་ལས་དོན་དེ་དག་ནུས་ཤུགས་ཇེ་ཆེར་གཏོང་ཐབས་དང་འབྱུང་འགྱུར་ལས་དོན་ཁག་ཟུང་འབྲེལ་གནང་ཕྱོགས་ཀྱི་ཐོག་ལ་གྲོས་བསྡུར་གནང་རྒྱུ་དེ་ཡིན་པ་རེད། བོད་མིའི་སྒྲིག་འཛུགས་ཀྱིས་དྲ་ལམ་གྱི་ཐོག་ལ་ཚོགས་ཆེན་འདིའི་སྐོར་ལ་གནས་ཚུལ་སྤེལ་བའི་ནང་། རྒྱ་དམར་སྲིད་གཞུང་གིས་ལོ་ངོ་བཅུ་ཕྲག་དྲུག་གི་རིང་ལ་བོད་དང་བོད་མིར་སྡུག་སྦྱོང་མནར་གཅོད་དང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ཡོངས་རྫོགས་རྩིས་མེད་རྡོག་རོལ་གཏོང་བཞིན་ཡོད་ཀྱང་། བོད་མི་རྣམས་ཀྱིས་འཚེ་མེད་ཞི་བའི་ཐབས་ལམ་བརྒྱུད་ནས་བོད་ཀྱི་ནང་ལ་རང་དབང་མེད་པའི་གནས་ཚུལ་དང་གཞི་རྩའི་འགྲོ་བ་མིའི་ཐོབ་ཐང་གི་དངོས་ཡོད་གནས་སྟངས་ཀྱི་སྐོར་ལ་རྒྱལ་སྤྱིའི་ནང་ལ་བདེན་དཔང་ཞུ་སྐུལ་མུ་མཐུད་བྱེད་བཞིན་པ་ལྟར། ད་རེས་ཚོགས་ཆེན་ཐེངས་བརྒྱད་པ་དེས་དམངས་གཙོའི་ལྟ་གྲུབ་ཀྱི་རིན་ཐང་ལ་གུས་བརྩི་དང་། ཐོབ་ཐང་འདྲ་མཉམ་ལྡན་པའི་རྒྱལ་ཁབ་ཨ་མི་རི་ཀའི་ནང་ལ་སྐོང་ཚོགས་བྱས་ཏེ། ཨ་མི་རི་ཀའི་གྲོས་ཚོགས་ཀྱིས་ད་བར་བོད་དོན་དང་འབྲེལ་བའི་ཁྲིམས་གཞི་དང་སྲིད་བྱུས་རིམ་པ་གཏན་འབེབས་གནང་སྟེ། བོད་དོན་གྱི་ཐོག་ལ་ལྷག་བསམ་རྣམ་དག་གི་རྒྱབ་སྐྱོར་མུ་མཐུད་གནང་བཞིན་པ་དེ་དག་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་ཆབས་ཅིག་ད་རེས་ཚོགས་ཆེན་འདིའི་ཐོག་ལ་གྲོས་ཚོགས་འཐུས་མི་རྣམ་པ་དང་མཁས་དབང་ཁག་དང་། དེ་བཞིན་ལས་འགུལ་བ་བཅས་ཀྱིས་བོད་ཀྱི་གནད་དོན་གྱི་ཐོག་ལ་བགྲོ་གླེང་གནང་རྒྱུ་དང་། དེ་རིང་གི་ཚོགས་ཆེན་འདིའི་དབུ་འབྱེད་མཛད་སྒོའི་ཐོག་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྙན་འཕྲིན་བརྒྱུད་ནས་གསུང་འཕྲིན་ཞིག་སྩལ་གནང་རྒྱུ་དང་། དེ་བཞིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་གིས་གསུང་བཤད་གནང་དགོས་པ་རེད། དབྱིན་ཡུལ་གྱི་ནང་ལ་མེ་འཁོར་འགྲིམ་འགྲུལ་གྱི་ལས་རྩོལ་བའི་མཐུན་ཚོགས་དང་མེ་འཁོར་བཟོ་ཚོང་ཁང་ཁག་གི་དབར་ལ། ལས་རྩོལ་བའི་གླ་ཕོགས་དང་བདེ་འཇགས་ཀྱི་གནད་དོན་ཁག་གི་ཐོག་ལ་གྲོས་མོལ་འདི་དག་གི་ནང་གྲོས་མཐུན་ཞིག་མ་བྱུང་བའི་རྗེས་སུ། རྒྱལ་ཡོངས་ཀྱི་ནང་ལ་མེ་འཁོར་འགྲིམ་འགྲུལ་གྱི་ལས་རྩོལ་བའི་ངོ་རྒོལ་གཞི་རྒྱ་ཆེ་ཤོས་ཤིག་བྱེད་ཀྱི་ཡོད་པ་རེད། རྒྱལ་ས་ལོན་ཌོན་དུ་མེ་འཁོར་བབས་ཚུགས་ཁག་ཏུ་འགྲིམ་འགྲུལ་བར་མཚམས་ཆད་པ་མཐོང་རྒྱུ་ཡོད་པ་དང་། མེ་འཁོར་ལྕགས་ལམ་གྱི་འགྲིམ་འགྲུལ་དང་འབྲེལ་བའི་ལས་རྩོལ་བ་4000ལྷག་ཙམ་ཞིག་གིས་རེས་གཟའ་མིག་དམར་དང་ཕུར་བུ། སྤེན་པ་བཅས་ཉི་མ་གསུམ་གྱི་རིང་ལ་ལས་མཚམས་འཇོག་དགོས་ཡོད་པ་རེད། དབྱིན་ཇིའི་འགྲིམ་འགྲུལ་དྲུང་ཆེ་གྷི་རན་ཤེབ་སི་གིས་མེ་འཁོར་འགྲིམ་འགྲུལ་གྱི་ལས་རྩོལ་བའི་མཐུན་ཚོགས་ཀྱིས་མེ་འཁོར་འགྲིམ་འགྲུལ་དེ་དག་དེང་སྐབས་ཏོག་དབྱིབས་ནད་རིམས་ཀྱི་རྗེས་ཀྱི་གནས་སྟངས་གསར་པ་འདི་དང་མཐུན་པའི་དགོས་ངེས་ཀྱི་བསྒྱུར་བཅོས་གཏོང་རྒྱུར་མོས་མཐུན་མི་བྱེད་པའི་རྐྱེན་གྱིས་ད་རེས་ལས་མཚམས་འཇོག་པའི་ངོ་རྒོལ་གྱི་ལས་འགུལ་འདི་དག་བྱུང་ཡོད་པའི་ཁ་ཉེས་སྐྱོན་འཛུགས་གནང་དགོས་པ་རེད། རྒྱ་ནག་གི་ལྷོ་ཕྱོགས་ཞིང་ཆེན་ཁག་གི་ནང་ལ་ཆར་ཞོད་ཆེན་པོ་དང་། ཆར་རླུང་དྲག་རྩུབ་ཀྱི་གནོད་སྐྱོན་ཚབས་ཆེན་མུ་མཐུད་འབྱུང་བཞིན་པའི་འོག་གཙང་ཆུ་ཁག་གི་ཆུ་ཁ་རྒྱས་ནས་གྲོང་ཁྱེར་དང་གྲོང་གསེབ་ས་ཁུལ་མང་པོའི་ནང་ལ་ཆུ་ལོག་དང་ས་རུད་སོགས་ཀྱི་འབྱུང་བའི་གནོད་སྐྱོན་གོད་ཆག་ཚབས་ཆེ་བྱུང་བཞིན་པ་རེད། རྒྱ་ནག་གི་གཞུང་འབྲེལ་མི་སྣ་ཁག་གིས་གནས་ཚུལ་བརྗོད་དོན་བྱས་པ་ཡིན་ན། ཀོང་ཤི་རང་སྐྱོང་མངའ་ཁུལ་གྱི་ནང་ལ་མི་མང་ཆིག་འབུམ་བཞི་ཁྲི་ལྔ་སྟོང་ལྷག་ཙམ་ཞིག་ཉེན་གཡོལ་ཕྱིར་འདོན་བྱས་ཡོད་པ་དང་། དེ་བཞིན་མི་མང་གི་སྡོད་ཁང་27000ལྷག་ཙམ་ཞིག་ གྱེན་བཤིག་རྩ་གཏོར་དུ་ཕྱིན་པ་དང་། དེ་མིན་སྡོད་ཁང་ཁྲི་གཅིག་ལྷག་ཙམ་ལ་གནོད་སྐྱོན་ཚབས་ཆེ་བྱུང་ཡོད་པ་རེད། རྒྱ་ནག་གི་གཞུང་གཉེར་CCTV་བརྙན་འཕྲིན་གྱིས་བརྗོད་དོན་དུ། ལྷོ་ཕྱོགས་ཀོང་ཞི་ཞིང་ཆེན་གྱི་ནང་ལ་གྲོང་གསེབ་མི་གྲངས་སྟོང་ཕྲག་མང་པོ་ཞིག་ཆུ་ལོག་གི་ནང་ལ་ཚུད་དེ་དཀའ་ངལ་ཆེན་པོ་འཕྲད་བཞིན་པ་དང་། རྒྱ་ནག་གི་གནམ་གཤིས་བརྟག་དཔྱད་ལས་ཁང་གིས་ལྷོ་ཕྱོགས་ཞིང་ཆེན་འདི་དག་གི་ནང་ལ་རིང་མིན་གཟའ་འཁོར་འགའ་ཞིག་ཆར་ཞོད་ཆེ་བ་དང་ཆར་རླུང་གི་གནོད་སྐྱོན་དེ་དག་མུ་མཐུད་ཡོང་རྒྱུ་ཡིན་པའི་སྔོན་བརྡ་བཏང་ཡོད་པ་རེད། ལྷོ་ཀོ་རི་ཡ་ཡིས་ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་རྒྱལ་ནང་དུ་བཟོས་པའི་མཁའ་དབྱིངས་མེ་ཤུགས་འཕུར་མདའ་དང་པོ་དེ་གློད་གཏོང་བྱས་ཡོད་པ་རེད། ནུ་རི་མེ་ཤུགས་འཕུར་མདའ་ཞེས་འབོད་པའི་རིམ་པ་གསུམ་ལྡན་གྱི་མེ་ཤུགས་འཕུར་མདའ་དེས་མི་གསོད་འཁོར་སྐར་ཞིག་ཁྱེར་ཏེ། ཁ་སང་ལྷོ་ཕྱོགས་མཚོ་གླིང་ཞིག་གི་ཉེ་འགྲམ་དུ་མཁའ་དབྱིངས་བབས་ཚུགས་དེ་ནས་གློད་གཏོང་བྱས་ཡོད་པ་རེད། གལ་སྲིད་ད་རེས་མཁའ་དབྱིངས་མེ་ཤུགས་འཕུར་མདའ་འདི་གློད་གཏོང་ལམ་ལྷོངས་ལྡན་པ་ཞིག་བྱུང་ཚེ། ལྷོ་ཀོ་རི་ཡ་འདི་བཞིན་འཛམ་གླིང་གི་ནང་ལ་རྒྱལ་ནང་གི་འཕྲུལ་ལས་རིག་རྩལ་བརྒྱུད་ནས་མཁའ་དབྱིངས་ཀྱི་ནང་ལ་མི་གསོད་འཁོར་སྐར་འགྲེམས་འཇོག་བྱེད་མཁན་རྒྱལ་ཁབ་10་པ་དེ་ཆགས་རྒྱུ་ཡིན་པ་རེད། གནས་ཚུལ་འདིའི་ཐོག་ནས་ང་ཚོ་དེ་རིང་གི་ལས་རིམ་འདི་མཇུག་བསྡོམས་ཞུ་གི་ཡིན། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ང་ཚོ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།